ཚང་མ་ཚང་བཀྲ་ཤིས་བདེ་ལེགས། ཡང་བསྐྱར་འགོ་ནས་གཅིག་ད་དང་པོ་དེ་ག་རེ་ལབ་དགོས་དྲན་བྱུང་ལབ་ན། ཁ་སང་ཉི་མ་གསུམ་སྔོན་ལ་ང་ལ་སབ་སི་ཀ་རའི་བར་10K་ཏག་ཏག་ཡོད་རེད་ཡ། ཉི་མ་གསུམ་གྱི་ནང་ལ་མི་འདོད་ཁྱོད་ཚོ་གི་རྒྱབ་སྐྱོར་ཨེ་འདྲ་ཡག་པོ་བྱས་ནས་ད་ང་ལ་དེ་11K་སླེབས་ཚར་སོང་ར། ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། རྒྱབ་སྐྱོར་དངོས་གནས་ཁོ་རང་ཧང་སང་ཡག་པོ་གནང་གི་འདུག་ད། ཨ་ནི། འདི་ལབ་དགོས་དྲན་སོང་ཨ། ཁ་སང་ངེད་ཀྱིས་འདི་voice message་བླུག་གི་ཡིན་ལབ་ནས་མི་འདོད་ཁོ་ལ་true identity་ངས་རི་ཝིལ་བྱས་ཡོད་རེད་ཨ། འདི་མི་འདོད་ངེད་ཀྱིས་ད་རྗེས་ལ་དགོང་དག་ཞིབ་དཔྱད་ཡག་པོ་བྱས། cross checking་བྱས། ཨེ་འདྲ་བྱས་བྱས་མི་འདོད། ག་རེ་ཧ་གོ་སོང་ལབ་ན་མི་འདོད། ད་ལྟ་ངེད་ཀྱི་བུ་མོ་ཆུང་ཆུང་ཅིག་གིས། བུ་མོ་ཆུང་ཆུང་ཅིག་ལ་ངེད་ཀྱི་ག་རེ་ཟ་མི་གཞན་པ་ཅིག་གིས་འབྲེལ་བ་བྱས་བྱས་མི་འདོད་བྷི་རེན་ཝོཤ་བྱས་ཐབས་ཤེས་བྱས་འདུག་ལབ་སོང་ཨ། འོ་འདི། ངས་སྡིག་པ་ར་ཙ་རེད་འདུག་ལབ་མ་ཟད། འདི་ཡོད་ད་ངེད་ཀྱིས་དང་པོ་ཀོ་རོ་སི་ཅེ་ཀིང་ཡག་པོ་བྱས་བྱས། སྡིག་པ་ར་ཙ་དང་འདི་རང་གཉིས་མི་ཁ་ཁ་རེད་ཤག་ཡིན་པ་ཡིན་ནའི་མོ་གིས་ག་དུས་ཀོན་ཕིའུ་སི་ཆགས་ཤག་ལབ་ན། ག་རེ་བྱས་ལབ་ན། ད་ལྟ་འདི་ཨེ་ཀའུན་ཊི་ཅིག་འདུག་ངེད་ཀྱིས་དང་པོ་ཕེ་སི་བུག་ཨེ་ཀའུན་ཊི་སྤྲད་སོང་། འདི་ནང་ལོགས་ལ་སྡིག་པ་ར་ཙ་གིས་བི་ཌི་ཡོ་ཅིག་ཤེར་བྱས་དང་ཁོ་གིས། ད་ཁྱོད་རང་ཚོ་གི་དཔྲལ་བའི་མིག་དང་ཁོག་པའི་སྙིང་ཟེར་བསྡད་ཡ་དེ་ག་ནས་འདྲ་པོ་ཅིག་ལ་ལབ་གི་ཡོད་མེད་དེ་རང་རང་སོ་སོ་གི་བསམ་བློ་ཡག་པོ་བཏང་དགོས་གི་རེད། ཆོས་ལུགས་དང་ཆོས་ལུགས་པའི་གི་བཤད་པ་ནང་བཤད་ཀྱིན་ཆ་ཚང་མགོ་འཐོམ་བསྡད་ཡོད་མ་རེད། ཏཱ་ལའི་བླ་མའི་གི་བྱ་བ་སྒྲུབ་ཚད་ཆ་ཚང་དེ་ཁོ་རང་གི་མདུན་ལམ་དང་ཁོ་རང་གི་མཚན་སྙན་གྲགས་ཆེད་དུ་འབད་བརྩོན་བྱས་བཞག་པ་རེད། ཨོ་ཡ། དེ་ཡིན་དུས་ཁོ་རང་ལ་དགའ་བའི་གི་གང་ཟག་ཡང་མང་པོ་རེད། ཁོ་རང་གི་དེའི་ནང་ནས་ཁྱད་པར་དུ་གྱུར་བཞག་པ། ཏཱ་ལའི་བླ་མའི་གསོ་ཕྲུག་དེ་ཚོ། དེ་ཚོ་ཏཱ་ལའི་བླ་མ་ལ་རྒྱབ་སྐྱོར་བྱེད་ཀྱི་རེད། དེ་ཁོ་རང་ཚོ་གི་མདུན་ལམ་གྱི་ཆེད་དུ་རེད། འཚོ་བའི་གི་ཆེད་དུ་རེད། རེད་བ། ཡིན་ན་ཡང་བོད་མི་རིགས་སྤྱི་ཡི་གནད་དོན་ལ་བསམ་བློ་བཏང་བཞག་པ་ཡིན་ན་ཏཱ་ལའི་བླ་མ་གལ་ཆེན་པོ་མ་རེད་ལ། བོད་མི་རིགས་ཀྱི། ཨ་ནི་འོ་འདི་གི་བུ་མོ་འདི་གི་ཁ་ཐུག་སྡིག་པ་ར་ཙ་གི་བི་ཌི་ཡོ་དེ་སེབ་བྱེད་དོ། ཌའུན་ལོཌ་བྱེད། ཨ་ནི་ཉར་བསྡད་དོ། ག་ཅི་ལབ་ན་མི་འདི་འདྲ་འགྲོ་ཡ་སྤྱི་ཚོགས་ལ་འདི་ར་དུག་ར། དེ་རུ་སོང་ཙང་མོ་གིས་ཉར་ནས་ཨ་ནི་འདི་ཕེ་སི་བུག་ཨེ་ཀའུན་ཊི་ད་ལྟ་ངས་དང་པོ་ངས་སྤྲད་རྒྱུ་ཞུ་ར། འོ་འདི་སྡིག་པ་ར་ཙ་ཡིན་ཤག་ཤག་བྱས་ནས་ཨ་ནི་ང་ལ་འདུག་འབྲེལ་བ་བྱས་བྱས་འདུག་སྐད་ཆ་བྱུང་རེད་ར། མཐའ་མ་ཐག་ཆོད་དེ་ལ་འདི་རང་གཉིས་མི་ལོགས་ཀ་རེད་ཤག་ལབ་ར། འོ་འདི་གཙང་མ་བྱས་བྱས་ར། གཙང་མ་བྱས་ཏེ་ང་རང་ལས་འགན་བྱེད་ར། མི་ལོགས་ཀ་རེད་ཤག་ཨ་ནི་ཡིན་པ་ཡིན་ན་མི་དེ་ལ་ངས་དགོངས་དག་ལེན་མ་རེད། ག་ཅི་ལབ་ན། ལས་ཀ་གཅིག་པ་གཅིག་རྐྱང་འགྲོ་རེད་ཤག་ར། ད་ཁོ་རང་གིས་འདུག་ལྟད་མོ་ནང་བི་ཌི་ཡོ་འགྲོ་མ་བཟོས་འདི་བྱས་པ་རེད་བྱས་ནས་ལས་ཀ་ཏིས་འདྲ་བོ་འགྲོ་རེད་ཤག་ཨ་ནི་འདིའི་རྗེས་ལ་ག་ཅི་བོར་ལབ་ན། མི་དེ་གིས་ང་ལ་མི་དེ་གི་སྤུན་ཀྱག་ཅིག་ང་ལ་ཁ་པར་སླེབས་ཀྱི་རེད། ཨ་ནི་ང་ལ་ཁོ་རང་སྙིང་རྗེ་ད་བད་ཁོ་ར་འདིར་ཤོག་ཁོ་ཚོ་ནང་མི་ཆ་ཚང་འདིར་ཤོག་ཁོ་རྗེས་ཨ་གེན་སི་རེད་ཤག་མི་དེ་རྗེས་ཨ་གེན་སི་ག་ཅི་ན་ཁོ་ཡང་བད་ཁོ་རང་བཙན་གཙང་མ་ཡིན་ལབ་ལྟ་བ་འཁྱེར་མཁན་ཡོད། རང་བཙན་གཙང་མ་ཡིན་ལྟ་བ་འཁྱེར་ནས་འགྲོ་ཡིན་པ་ཡིན་ན་རྒྱལ་བའི་གསུང་ལ་དགག་པ་རྒྱག་དགོས་འདི་ཁྱད་མི་འདུག་འདི་བྱས་ན་ཁོ་ཚོ་ནང་མི་བར་ལ་འཁྲུག་པ་མང་པོ་ཤོར་འདི་བྱས་ན་མི་འདུག་མཐའ་མ་ལྟ་རྒྱུ་ད་ཁོ་ག་ལ་བར་ད། ཁོ་ཚོ་འུ་ཐུག་ཨ་ནི་སེམས་པ་སྐྱོ་འདི་བྱས་ནས་མིག་ཆུ་བཏང་བྱེད་དུ་མི་འདུག་ཨ་ནི་ཁོ་རང་བད་སེམས་པ་འགྱུར་བྱེད་མི་འདུག་འགྱོད་པ་སྐྱེ་བྱེད་ཁོ་རང་གི་ལམ་ཞིག་ར་དངོས་གནས་ཡག་པོ་མ་རེད་ཤག་དྲན་བྱེད་འགྱོད་པ་སྐྱེ་ཚར་རྒྱུ་མི་ཞིག་རེད་ཤག་ཨ་ནི་སྐད་ཆ་འདི་ཚང་མ་ཏིས་ཅིག་རྙིང་པ་འདུག་ཆགས་ཀྱི་འདུག་ར། བུ་མོ་འདི་ང་ལ་ལབ་ཡ་འདི་ཆ་ཚང་མི་འདུག་སྔོན་མ་བྱུང་རྒྱུ་བུ་མོ་འདི་ལ་བྱུང་རྒྱུ་ཆ་ཚང་རྙིང་པ་ཆགས་དུས། ཨ་ནི་སྐད་ཆ་ཚང་མ་ད་ད་ལྟ་ཁོ་རང་མི་ཞིག་འདུག་ད་ལྟ་ངའི་ཕེ་སི་བུག་ཨེ་ཀའུན་ཊི་སྤྲད་འདུག་འདི་ཁོ་རང་སེམས་པ་སེམས་འགུལ་ཐེབས་བྱེད་མི་འདུག་ད་འགྱུར་བ་ཐེབས་ཚར་ཤག་ལས་མི་འགྱུར་བ་ཐེབས་ཚར་རྒྱུ་ལ་ཡང་རྐང་པ་འདི་འཐེན་ན་ཡག་པོ་ཡོད་མ་རེད། འོ་འདི་གསལ་བཤད་བྱས་ཏེ་ང་གལ་ཆེན་པོ་མཐོང་སོང་། ཁོ་རང་གི་སྤུན་ཀྱག་ཞིག་གིས་ང་ལ་དང་པོ་ཁ་པར་འབྲེལ་བ་བྱས་བྱས་སྐད་ཆ་གཙང་མ་ཆགས་རེད་འདུག་ཟེར་ཡ། ཨ་ནི་ཡིན་པ་ངས་ཁོ་ལ་དགོངས་དག་ག་ཅིག་ལན་མེད་ལབ་ན་ཁོ་རང་གི་ཝོ་ཡིས་མེ་སེ་ཇི་ཡོད་ར། འོ་ན་ང་ལག་པ་ཡོད་ར། ཁོ་རང་གིས་མོ་ལ་ཝོ་ཡིས་མེ་སེ་ཇི་བཏང་རྒྱུ་ཆ་ཚང་ང་ལ་ཡོད་ར། འོ་འདི་ངས་ཁོ་ལ་དགོངས་དག་ལན་མར་གཞན་པ་ངེད་ཀྱི་ཨའི་ཌི་ནོར་བ་སྤྲད་ཨེ་འདྲ་བྱས་ཡོད་པར་བྱས་ཚར་བ། ངེད་ཀྱིས་བྱས་ཚར་དུས་ཨ་ནི་ངས་དགོངས་དག་ལེན་གྱི་ར། ངས་དགོངས་དག་ལབ་མ་དགོས་རྒྱུ་མཚན་ད་ག་རང་ཡིན། ཡ་ཆེ། And on to the next chapter ལས་ཞོག་ད་ང་རང་གི་རྩི་ས་བླ་མ་ཡོད་ར། ང་རང་ཚོ་རིན་པོ་ཆེ་ཡོད་རེད་ཡ། ང་རང་གི་རྩི་ས་རིན་པོ་ཆེ། ཨ་ནི་ཁོ་རང་གི་འདུག་ཁོ་ལ་ངེས་པར་དུ། ཁོ་ལ་ངེས་པར་དུ་སྡིག་པ་ར་ཙ་ལ་འདི་ཝོ་ཡིས་མེ་སེ་ཇི་དེ་བཏང་རོགས་བྱེད་ལབ་ནི་མི་འདུག་ཝོ་ཡིས་མེ་སེ་ཇི་དེ་ཁོ་ལ་སྤྲད་རོགས་བྱེད་ལབ་ནི་ཡོད་འདི། རིན་པོ་ཆེ་གིས་ང་ལ་འདུག་ཝོ་ཡིས་མེ་སེ་ཇི་བཏང་གནང་སོང་ར། ཨ་ནི་ཁྱེད་ཚོ་ཉན་དར་བ། བུ་ཡ་རབས་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཁྱེད་ཀྱི་བྱེད་སྟངས་དེ་ཡག་པོ་འགྲོ་དང་འགྲོ་བཞིན་པ་རེད་འདུག་དེ་ནས་ང་སྒེར་གྱི་ངོས་ནས་བསམ་ཚུལ་ཞུ་ཡ་ཡོད། སྒེར་གྱི་ངོས་ནས་བསམ་ཚུལ་དེ་ག་རེ་ཞུ་ཡ་ཡོད་ལབ་ན། ད་དེང་སང་རི་ཀོར་དེ་ཕལ་ཆེར་ཁྱེད་རྣམ་པའི་གི་ཡུ་ཊུབ་ཀྱི་ནང་ལ་དེ་རི་ཀོར་དེ་སྐད་ཆ་བཤད་ཐེངས་དེ་ཕར་བཞག་ཆོག་ཡོད་ས་རེད་དྲན་གྱི་འདུག་བཞག་ཆོག་ན་བཞག་རོགས་བྱེད་ཞུ་ཡ་ཡིན། ཨོ་ཀེ། བཞག་ན་ཁྱད་པར་མེད། ག་རེ་ཞུ་ན་ངས་དོན་ཚན་གསུམ་ལ་ཞུ་ཡ་ཡིན། ཨོ་ཡ། ད་ང་ཚོ་ དཔེ་ཆ་ཆོས་ཀྱི་ཐོག་ནས་དཔེ་ཆ་བལྟ་བ་ཡིན་ན་ས་བཅད་གསུམ་ཟེར། འཇིག་རྟེན་གྱི་སྐད་ཆ་བཤད་ན་དོན་ཚན་གསུམ་སྒོ་ནས་ཞུ་བ་ཡིན། དོན་ཚན་དང་པོ་དེ་ག་རེ་ལབ་ན། འཇིག་རྟེན་མི་ཡི་ཟེར་དེ་སྒོ་ནས་སྐད་ཆ་བཤད་སྐབས་སུ་ལ། འཇིག་རྟེན་མི་ཟེར་མཁན་དེ་ཡ་རབས་དང་སྤྱོད་བཟང་ཟེར་ཞིག་ད་མི་ནི་མི་ལས་ཡག་ག་ཞིག་འགྲོ་དགོས་ཡོད་ན། མི་ལས་ལྷག་པ་ཞིག་འགྲོ་བ་ན་འགྲོ་དགོས་ཡོད་ན། ཨ་ནི་དེ་ལ་དམ་པའི་ལྷ་ཆོས་ཟེར་གི་རེད། དམ་པའི་ལྷ་ཆོས་སྒོ་ལེན་སྐབས་སུ་ན་ཨ་ནི་སེམས་པ་བཟང་པོ། ཕན་པའི་བྱ་བ་མ་གཏོགས་ས་ལ་གནོད་པའི་བྱ་བ་སྒྲུབ་ཀྱི་མེད་ཟེར་ཏེ། དམ་པའི་ལྷ་ཆོས་ཀྱི་རྒྱབ་ལྗོངས་ལ་འགྲོ་གི་རེད། ཨོ་དེ། ཨོ་ད་ད་ལྟ་ངས་ག་རེ་ཞུ་གི་ཡོད་ལབ་ན། འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་གཉིས་སྒོ་ནས་བཤད་ན། ཨ་ནི་ད་ལྟ་ང་ཚོ་དྲ་རྒྱ་གི་མིང་ལ་སྡིག་པ་ར་ཛ། མི་གི་མིང་ལ་བྱས་ན་ཨུ་རྒྱན་ཉི་མ་ལབ་ཡོད། སྤྲུལ་སྐུ་ཨུ་རྒྱན་དང་སྤྲུལ་སྐུ་ཕར་ཞོག་ཨུ་རྒྱན་ཉི་མ་ལབ་རེད་ཁོ། ཨུ་རྒྱན་ཉི་མ་ཟེར་ད་རེད་བ། སྤྲུལ་སྐུ་ཨུ་རྒྱན་ཉི་མ་ཟེར། ཨོ་ད། ཁོ་གི་བརྗོད་བྱ་དེ་ག་དུས་ནས་བྱུང་རེད་ཟེར། 2010་ནས་བྱུང་སྐྱོར། ད་ལོ་2023་རེད། 2023། ད་ལོ་13་བར་དུ་ཁོ་འཁྲབ་རེད། ང་ཇུས་གཏོགས་གང་ཡང་བྱེད་ཀྱི་མེད། ད་གང་ཟག་སོ་སོ་དད་པ་ཐོབ་ན་འགྲིག་གི་ཡོད་རེད་བ་ཡ། ད་ག་རེ་སོང་རེད་ཟེར། རང་དབང་ཐམས་ཅད་བདེ་བ་ཡིན། གཞན་དབང་ཐམས་ཅད་སྡུག་བསྔལ་མིན། སོ་སོ་དད་པ་བྱུང་འགྲིག་གི་ཡོད་རེད། འགྲིག་གི་ཡོད་རེད་བ། ཡིན་ན་ཡང་ད་ནས་སྟོན་པ་བཀའ་དྲིན་ཅན་དང་སངས་རྒྱས་གཉིས་པ་གུ་རུ་པདྨ་འབྱུང་གནས་འདི་གིས་གསུངས་པའི་གི་གུ་རུ་གིས་གསུངས་པའི་གི་ཆོས་དབྱིངས་མཛོད། སྟོན་པ་བཀའ་དྲིན་ཅན་གྱིས་གསུངས་པའི་གི་ཤེས་རབ་སྙིང་པོའི་མགོ་ལ་འདུག་རྐང་པ་བཤང་བའི་སྐབས་སུ་ང་རྣ་བར་འགྲོ་མ་སོང་། རྣ་བར་མ་འགྲོ་ལ་བརྟེན་ནས་ངས་ངོ་རྒོལ་ཞུ་ཡིན། ད་ཁོ་རང་ལ་ཞུ་རོགས་གྱིས། ཨོ་སྤྲུལ་སྐུ་ཨུ་རྒྱན་ཉི་མ་ཁོང་རང་ལ་ཞུ་རོགས་གྱིས། དགོངས་པ་མ་ཚོམས། དེ་བྱེད་དུས་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། བདག་ཅག་གི་སྟོན་པ་བཀའ་དྲིན་ཅན་དང་སངས་རྒྱས་གཉིས་པ་པདྨ་འབྱུང་གནས་འདི་གིས་ད་འཇིག་རྟེན་མི་གི་ཐོག་ནས་སྐད་ཆ་བཤད་མ་སྐད་ཆ་ཕལ་པོ་བཤད་བཞག་ཆོག་འདི་ཕན་པའི་བྱ་བ་མ་གཏོགས་གནོད་པའི་བྱ་བ་རྩ་ནས་ཡོད་རེད་དྲན་གྱི་མི་འདུག་སྤྲུལ་སྐུ་ཨུ་རྒྱན་ཉི་མ་ཁོང་རང་ཡིན་ན་ཡང་ཁྱོད་རང་སྐུ་གང་ག་སྔས་མགོ་ལ་བཅུག་རྒྱལ་བའི་གི་སྐུ་གསུང་ཐུགས་རྟེན་ཚང་མ་ཉལ་ཁྲི་བཟོས། དེའི་ཐོག་ཉིན་ཁྱོད་རང་གཅིག་པོ་ཉལ་བསྡད་ན་ང་སྐྱོན་བརྗོད་མེད་ཟེར་ཞུས། དེ་རང་དབང་རེད། གང་ཟག་གཅིག་གི་བསམ་ཚུལ་རེད། ཁྱོད་རང་དད་པ་བྱུང་འགྲིག་གི་ཡོད་རེད། ཚེ་ཕྱི་མ་གི་འབྲས་བུ་དེ་སོ་སོ་སོ་སྐད་ཆ་རེད། དེ་ངས་གང་ཡང་ཞུ་གི་མེད། ཡིན་ན་དྲ་རྒྱ་གི་སྟེང་ནས་མར་བཏང་ནས་ངམ་ངམ་ཙིག་ཙིག་དཔའ་ངམ་ཆེན་པོའི་སྒོ་ནས་ཟེར་ད། སེང་གེ་གི་ངར་སྒྲ་ལྟ་བུ་སྒྲོག་ནས་ང་ཚོ་ལ་ཙིག་ཙིག་བཏང་ཡ་དེ་ང་རྣ་བར་འགྲོ་མ་སོང་། དེ་ཡིན་ཙང་ད་ཁྱོད་རང་ཕལ་ཆེར་2024་གི་བོད་ཀྱི་རྒྱ་ལོ་གི་ལོ་གསར་དེ་ཟ་ཡ་རག་དང་མི་རག་དེ་ད་དཀའ་ལས་ཁག་པོ་རེད། གལ་ཏེ་རག་སོང་ན་དམ་པ་ཆོས་སྐྱོང་གི་སྲུང་མ་འདི་ཚོ་ལ་ད་ནུས་པ་མི་འདུག་ཞུ་ཡ་གཅིག་པོ་མིན་ཏེ། ཁྱོད་འཇིག་རྟེན་མི་གི་སྐད་ཆ་དང་དམ་པའི་ལྷ་ཆོས་ཀྱི་སྐད་ཆ་བཤད་ནས་ཁྱོད་ཉན་མཁན་དེ་རེད་མི་འདུག་ཆོས་ཀྱི་ཐོག་མཚན་ཉིད་བཤད་དགོས། སྨྲ་ཤེས་པ་དོན་གོ་མིའི་མཚན་ཉིད། དེ་མཚན་ཉིད་དེའི་མགོ་ནས་བཞག་ན་ཁྱོད་ཉན་ཤེས་མཁན་དེ་རེད་མི་འདུག་མངོན་སྤྱོད་དྲག་པོའི་ལས་ལ་བརྩོན་ནས་ཁྱོད་ཐར་པའི་འདུར་བཞིན་དུ་ལོག་ཡ་རེད་འདུག་སྲིད་ཅིང་མནན་པ་མ་ཡིན་ཏེ། ཕུང་པོ་རྡོ་རྗེ་གཏམ་བྱེད་པའི། རྣམ་པར་ཤེས་པ་རྡོ་རྗེ་སྒོམ། ཟེར་དུས་ལ་བབ་འདུག་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་འདུག་འོ་ཡ། ད་དེ་ཁྱོད་ཚོ་ཉན་ཚར་ཡོད་ཀྱི་རེད་ཡ། ཨ་ནི་འདི་ལབ་དགོས་དྲན་སོང་མི་འདུག་ཡ། ཁྱོད་ཚོ་གིས་ད། ངེད་ཀྱིས་ད་ག་ལབ་དགོས་རེད། voice message ད་ཆ་ཚང་རྫུན་མ་བཤད་དྲན་ན་ངེད་ཀྱིས་དེ། འདི་བཞག་གོ་ག་ལབ་ཀྱི་རེད། ས་བུད་ལབ་རེད། རྒྱ་སྐད་དུ་མ་སོང་ན་ངས་དེ་བཤད་ཡོད་ད། evidence ཡོད་རེད། དེ་བཞག་གོ་ཁྱོད་ཚོ་གཟིགས་དང་རོ། དེ་གཟིགས་དང་། screenshot རྒྱག་ཡོད་ངེས་ཡོད། སྐར་མ་35་ལ་སོགས་ཏག་ཏག་ཡོད་རེད་དེ་ལ་ཡོད། ཁོ་རང་གི་སྐད་ཤེས་ཀྱི་ཆ་ཚང་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་སྐད་ཆ་དེ་རྙིང་པ་རེད་ཤག་ཨ་ནི་འདི་རེད་ཤག་ག་ལབ་དགོས་རེད། ད་གཙང་མ་ག་རེ་ཆགས་སོང་ལབ་ན། ད་ལྟ་ངེད་ཀྱི་དང་པོ་ངེད་ལབ་སོང་ཨ། ལེགས་ལྡན་ལབ་ཀྱི་ལེགས་ལྡན་སྨར་ཁམས་ལབ་དེ་ཁོ་རང་སྡིག་པ་ར་ཙ་མ་རེད་ཤག་ད་ངེད་ཀྱི་personal དེ་ག་ལབ་དགོས་རེད། ད་rivalry དེ་སུ་གང་ལ་ཡོད་ལབ་ན་སྡིག་པ་ར་ཙ་མཉམ་དུ་རོ། ཨ་ནི་ཁོ་རང་ད་རྦད་ཁོ་རང་མི་འགྱུར་བ་ཐེབས་ཚར་རྒྱུ་རེད་ཤག་སྔོན་མ་ལྟ་བ་འཁྱེར་སྟངས་ད་ད་ལྟ་རྦད་ཅེ་འགྱུར་བ་ཐེབས་ཚར་ཤག་རོ། སྐད་ཆ་རྙིང་པ་རེད་ཤག་ཨ་ནི་བུ་མོ་ངེད་ལབ་ས་སློབ་གྲྭ་བུ་མོ་ཆུང་ཆུང་ཅིག་གིས་ཨ་ནི་ང་ལ་འདུག་སེ་འབྲེལ་བ་བྱེད་བྱེད་ཅོ་ཅོ་སྐུ་ཅིག་སྐད་རྒྱག་རོགས་བྱེད་ད་ལབ་དུས་of course བྱེད་ཀྱི་རེད་བ། འོན་ཏེ་ད་སྙིང་རྗེ་བུ་མོ་དེ་ང་ལ་ཅོ་ཅོ་ཨེ་འདྲ་རོགས་པ་བྱེད་ད་ལབ་དུས་མོ་རང་གི་སྙིང་རྗེ་ལྟ་བ་གཙང་མ་གཙང་རྐྱང་རེད་ཤག་ཡང་ཁ་ཤས་ཀྱིས་ད་ངེད་ཀྱི་ཅིག་ཡར་མར་རྒྱབ་མདུན་ཚང་མ་ཡིན་སྐད་ཆ་དྲིས་རོགས། ཨེ་འདྲ་ལབ་ཀྱི་འདུག་ཁ་ཤས་ཀྱིས་མི་འདུག་ཡང་བུ་མོ་དེ་གིས་དཀྲུག་ཤིང་བསླངས་ཀྱི་རེད། ཨེ་འདྲ་རྩ་བ་ཉིད་ནས་མ་རེད་ཤག་དཀྲུག་ཤིང་བསླངས་རྒྱུ་དེ་འདྲ་ག་རེ་སྐུ་ཅིག་མ་རེད་ཤག་བུ་མོ་དེ་རྒྱུ་མཚན་དུ་ག་ཅི་ལབ་ན། ད་ལྟ་དེ་account དེ་ནས་སྡིག་པ་ར་ཙ་གི་ལྟད་མོ་བཀྲམ་རོ། ཨ་ནི་སྡིག་པ་ར་ཙ་གི་ལྟད་མོ་བཀྲམ་ཟེར་དེ་སྐད་ཆ་དེ་རྙིང་པ་རེད་ཤག་ཟླ་བ་གཅིག་གཉིས་སྒང་སྐད་ཆ་འདྲ་རེད་ཤག་ཨ་ནི་ཡ་ཨ་ནི་མོ་རང་གི་བསམ་པ་ལ་ད་མི་དེ་གདོང་པ་ངེད་ཀྱི་video བཀྲམ་དུས་མི་འདུག་སྡིག་པ་ར་ཙ་ཅིག་མོ་གི་བསམ་པ་ལ་ད་མི་དེ་ཁ་སང་ང་ལ་མཐོང་མྱོང་མ་འགྲོ་ཅིག་འདུག་ལབ་ནས་མི་འདུག་ཨ་ནི་མོ་གི་ཞིབ་དཔྱད་ཡག་པོ་བྱེད་དུས་མོ་རང་གི་སྔོན་མ་དེ་ལྟད་མོ་དེ་མོ་རང་གི་འདི་བྱེད་འདུག་ཨ། སེབ་བྱས་ནས་བཞག་འདུག་ར། ག་ཅི་ལབ་ན་ཁོ་གི་རྗེས་ལ་མོ་གིས་ཌི་ལིཊ་བཏང་ལབ་ནས་ཉེས་རྡུང་སྤྲད་དུས་ཨ་ནི་ཁོ་གིས་ཌི་ལིཊ་བཏང་འདུག་ཨ། ལྟད་མོ་དེ་ཌི་ལིཊ་བཏང་ཨ་ནི་སའིཌ་ལ་སྐད་ཆ་བཤད་རྒྱུ་དེ་ད་བཞག་ད་འབྲེལ་བ་མི་འདུག་ག་ཅི་ལབ་ན་འབྲེལ་བ་བྱེད་ཀྱི་མི་འདུག་ག་ཅི་ལབ་ན་ཁོ་ར་སྡིག་པ་ར་ཙ་མ་རེད་འདུག་ད་འདི་གསལ་པོ་ཆགས་སོང་། དང་པོ་ག་འདྲས་ཆགས་སོང་ལབ་ན། ད་ལྟ་ལེགས་ལྡན་གྱི་སྤུན་ཀྱག་ཅིག་གིས་ང་ལ་འབྲེལ་བ་འདུག་བྱས་བྱས་མི་འདུག་ཨ་ནི་སྐད་ཆ་ཕར་ཚུར་བཤད་བྱས་ཨ་ནི་གསལ་པོ་ཆགས་རེད། ཁོ་རང་རྦད་ཨ་ནི་མི་བསམ་བློ་བཏང་ད་འགྱུར་བ་ཐེབས་ཚར་རེད་ལབ་སོང་། འགྱོད་པ་སྐྱེས་ཚར་ལབ་སོང་། མི་འགྱོད་པ་སྐྱེས་ཚར་ཁོས་འདི་ཚོ་ལ་ཡང་རྦད་ཁོ་རང་འདམ་པ་ནང་བླུགས་འགྲོ་ཨེ་འདྲ་ཡོད་མ་རེད། ཨ་ནི་གསལ་པོ་བཟོས་ཏེ་ང་རང་ལས་འགན་ཅིག་རེད་དྲན་སོང་མི་འདུག་འོ་འདི་གི་ཨ་ནི་ཨེ་འདྲ་འགྲོ་རེད། ཨ་ནི་སྐད་ཆ་ཅིག་ག་ལབ་དགོས་དྲན་སོང་ལབ་ན་མི་འདུག་ད་ང་ཚོ་བོད་པ་ཡུ་ཊུབ་པར་འདི་ཚོ་དངོས་གནས་ཚང་མ་ལ་བཀའ་དྲིན་ཆེ་ལན་རོ། ཚང་མ་ལངས་རྒྱུ་ཆ་ཚང་ལ་བཀའ་དྲིན་ཆེ་ལན། ག་རེ་ཆེ་ལབ་ན། ང་ཚོ་ད་ཁྱོད་ཚོ་བཀའ་དྲིན་ད་ཁྱོད་ཚོ་དང་ང་ཚོ་སུ་ཡིན་ན་ད་བཀའ་དྲིན་ལ་མི་འདུག་ད་ལྟ་འདི་སྐད་ཆ་འདི་མི་འདུག་ད་ག་པར་སླེབས་ལབ་ན་གྲོས་ཚོགས་ནང་སླེབས་བསམ་དང་། གཞན་པ་ང་ཚོ་སྐད་ཆ་འདི་འདྲའི་སྐད་འགྲོ་རྒྱ་མེད་པ་རེད་བྱས་ན་ག་པར་སླེབས་མ་རོ། འོ་འདི་གི་ད་སྐད་ཆ་འདི་ཛ་དྲག་པོ་རྩིས་བྱེད་མི་འདུག་ད་གྲོས་ཚོགས་ནང་ལོགས་གྲོས་བསྡུར་བྱེད་ཀྱི་འདུག་ཨ། འོ་འདི་ད་དེ་ཚང་མ་ང་ཚོ་གི་རྒྱལ་ཁ་ཅིག་རེད་དྲན་གྱི་འདུག་ང་ཚོ་བོད་པ་ཡུ་ཊུབ་པར་ཆ་ཚང་གི་རྒྱལ་ཁ་ཅིག་རེད་དྲན་གྱི་འདུག་ཨ་ནི་འདི་ཚོ་ང་ཚོ་དངོས་གནས་ལས་ཀ་ཡག་པོ་ཅིག་བྱེད་རེད་དྲན་གྱི་འདུག་ར། ཨ་ནི་མི་སུ་འདྲ་ཅིག་ཡིན་ན་རྒྱལ་བ་ཡིད་བཞིན་ནོར་བུ་ལ་མ་བརྩི་མཁན་ཨེ་འདྲ་འགྲོ་ཡིན་ན་དངོས་གནས་ཐབས་སྐྱོ་བོ་རེད་ར། ག་ཅི་ལབ་ན་ང་ཚང་མ་མཁྱེན་མཁྱེན་རོ། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ཁོ་རང་གི་ཐུགས་རྗེ་འོད་ཟེར་ལ་བརྟེན་བྱས་ང་ཚོ་ད་ལྟ་སྐྱིད་པོ་བྱས་བསྡད་དགོས་ད་ག་རང་རོ། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་ཁོང་གིས་ད་ཁོང་གིས་ག་རེ་ཟ། ཆོལ་ཁ་ལ་དབྱེ་བ་འབྱེད་ཀྱི་མ་རེད། ཆོས་ལུགས་ལ་དབྱེ་བ་འབྱེད་ཀྱི་མ་རེད། ཨ་ནི་འདི་བི་ཌིའོ་འདི་མཇུག་མ་བསྡུ་གོང་ལ་སྐད་ཆ་ཞིག་ལབ་དགོས་དྲན་སོང་། ད་ངས་ད་ལྟ་ངའི་རོགས་པ་རེད་ད། ངའི་རོགས་པ་ཁོ་རང་འདུག་སྔོན་མ་ནས་དཀའ་ལས་རྒྱག་བསྡད་མཁན་མི་འདུག་གཞས་སྒང་ལ་དཀའ་ལས་རྒྱག་བསྡད་མཁན་རེད་བ། ཨ་ནི་ཁོ་རང་གི་གཞས་དེ་ངས་འདུག་བཞག་འོ་ཁྱོད་ཚོ་གཟིགས་དང་རོ། ངའི་འཚོ་བ་ན་ཁྱོད་ཡོད་པའི་སྣང་བ་དང་བརྩེ་དུང་གི་དམྱལ་བ་ན་ངས་མྱོང་བའི་ཉེས་པ་དེ་འདྲེ་མོ་གི་ཚོགས་མ་ཐུབ་སུ་ལ་ངས་བཤད་མ་ཐུབ་བརྩེ་དུང་དང་བརྩེ་བ་དང་བུ་མོ་གི་འབྲེལ་བ་ཚིག་འདི་འདུ་བྱེད་ཀྱི་མི་འདུག་སེམས་ནང་ལ་བདེ་བ་མོ་གོ་ཡི་ཆ་སང་དང་ཨ་རག་དང་འབྲེལ་བ་ད་ང་འུ་ཐུག་རླུང་རྟ་ཆག་ཁྱོད་ཐུག་མི་ཚེ་ནས་སྙིང་པོ་མི་འདུག་ཟ་འདོད་དུས་ཐུག་རོགས་པ་ཚོས་ཡག་པོ་བྱས་ནས་ནམ་རྒྱུན་དུ་ལུག་ནག་པོ་ནང་ནས་ཐོན་འདོད་ཡོད། འོ་ནས་ཁག་པོ་ཅིག་འདུག་ང་ཡི་སེམས་ན་ད་དུང་ཁྱེད་དང་མཉམ་དུ་ཡོད་ན་བསམ། མཉམ་དུ་ཡོད་པའི་ལ་སྟར་ཁྱེད་ལ་ར་རེ་དོ་ག་ལོ་ག་ཆ་སྟབས་ཡ་ཤེས་ད་ང་ཁྱེད་ཀྱི་ཁྱོ་ག་ཡེ་ནས་ཐང་ད་ཁྱེད་སུ་དང་མཉམ་དུ་ཡོད་ནས་བྱུང་ན་ཡག་པོ་དེ་འཚོ་བ་གསར་པ་སྐྱེལ་ང་ཡི་དཀོན་མཆོག་གསུམ་ལ་སྨོན་ལམ་ཁྱེད་མི་ཚེ་སྐྱིད་པོ་རིང་པོ་ཡག་པོ་ང་ལ་སྤྲད་པའི་འཚོ་བ་གཞན་གྱིས་ཁྱེད་ལ་མ་སྤྲད་པའི་སྨོན་ལམ་རྒྱབ་བུ་མོ་ལགས། བརྩེ་བའི་བརྩེ་བ་ཡི་ཆེད། ཨོ་གཟིགས་གཟིགས་ཚར་ཡོད་ཀྱི་ཚོ་མི་འདུག་ཁོ་རང་གི་གཞས་དེ་ཚོ་དཔེ་ཁ་ལོ་ཁོ་རང་གི་དཀའ་ལས་ཡོད་རྒྱ་ནས་གཞས་བཟོ་གོ་རེད་ད། གཞས་ཚིག་དེ་ཚོ་དཔེ་ཁོ་རང་གི་ལོ་གཅིག་གཉིས་འདྲ་འགོར་གྱི་ཡོད་འདྲ་རེད། སྔོན་མ་ནས་བྲིས་བསྡད་ཀྱི་ཡོད་འདྲ་ཡ། ཨ་ནི་ད་འདི་ལན་སྐུ་མཁྱེན་ཁྱོད་ཚོ་མི་འདུག་ང་ཚོ་བོད་པའི་བོད་པ་ལ་ས་པོར་ཊར་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡིན། ཁོ་རང་གི་གཞས་དེ་ཚོ་ཧ་ལས་པའི་ཡག་པོ། ཨ་ནི་དོན་དག་ཡག་པོ་ཨེ་འདྲ་རེད་ཤག་ང་ཚོ་བོད་པའི་བོད་པའི་རྒྱབ་སྐྱོར་མ་སྤྲད་ན་ར་སུས་སྤྲད་ཀྱི་རེད་མ་རེད། ཁོ་རང་ད་ལྟ་སྙིང་རྗེ། ཁ་སང་ངས་སྐད་ཆ་བཤད་ར་ཁོ་རང་ཏིས་ཅིག་སེམས་ཤུགས་ཏིས་ཅིག་འདི་འགྲོ་རེད་ཤག་ཁ་ལོར་ད་ཌའུན་འགྲོ་ཡོད། ག་ཅི་ལབ་ན་ཁོ་རང་ལ་རྒྱབ་སྐྱོར་ཞེ་དྲག་ཐོབ་ཀྱི་མི་འདུག་ལབ་བྱེད་མི་འདུག་ག་ཅི་ལབ་ན་བོད་པ་དེང་སང་བོད་པ་གཞས་པ་མང་པོ་འདུག་མང་ཆེ་ལ་རྒྱབ་སྐྱོར་ཡག་པོ་རག་དུས་མི་འདུག་ཁོ་རང་ད་སྔོན་མ་ནས་དཀའ་ལས་རྒྱག་སྡོད་དུས་མི་འདུག་རྒྱབ་སྐྱོར་མ་འདུག་ཡག་པོ་མ་ཐོབ་ན་ཨ་ནི་ཁོ་རང་འདི་བྱེད་ཀྱི་འདུག་སེམས་ཤུགས་ཉག་ཆག་ཨེ་འདྲ་བྱེད་ཀྱི་འདུག་དེ་འདྲ་སོང་ཙང་སྐུ་མཁྱེན་བུ་ཡ་རབས་ཀྱི་ཚོགས་ཞུགས་པ་ཚང་མ་མི་འདུག་ཁྱོད་ཚོ་འགྲོ་བྱས། ངེད་ཀྱིས་ད་ལྟ་བི་ཌིའོ་ཅིག་སྟོན་གོ་ལིང་སྟོན་གོ་ལིང་བཞག་གོ་ར། ཁྱོད་ཚོ་ངེས་པར་དུ་འགྲོ་བྱས། ཁྱོད་ཚོ་ཡིན་གཅིག་མིན་གཅིག་ཁོ་ལ་རྒྱབ་སྐྱོར་སྤྲད་རོགས་བྱེད། ཨ་ནི་ཁོ་རང་གིས་ད་ལྟ་གཞས་མང་པོ་བཏོན་ཡ་རེད་ཤག་ཨ་ནི་ཚང་མ་ལ་རྒྱབ་སྐྱོར་སྤྲད་རོགས་བྱེད་ལབ་ཡ་ཡིན། ཁོ་རང་རྦད་ཁོ་ར་འདིར་བཙལ་ཡོད་སྐད་ཅིག་རེད། ཁོ་རང་གི་མིང་ལ་པེག་སི་ལབ་རེད། I am Pax ཡ། ཡ་ཆི། ཨ་ནི་ལྟད་མོ་འདི་ད་རེས་ད་ག་ཙམ་ཡིན། ཨ་ནི་མཐའ་དོན་འདི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པ་ཉིད་མྱུར་དུ་ཤར་སྨོན་འདུན་བཅས། ཡ། ཚང་མ་ལ་སེམས་པ་བཟང་པོ་གྱིས།